ཡ་ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་། ཚ་བོ་ཚ་མོ་ཀུན་ཚང་མ་ཇུ་ལེ་བཀྲ་ཤིས་བདེ་ལེགས་ཟེར་ཞུ་བྱ་ཟིན། དེ་རིང་ཡང་མི་ཚེ་ཕན་ཐོགས་པའི་གི་ཆེད་དུ་སློབ་གསོ་བསྡུས་བསྡུས་ཤིག་མ་བཤད་རིན་བསམ། ཚང་མ་ཕན་ཐོགས་པའི་རེ་བ་ཡོད། འདི་གཙོ་བོ་ཡང་མཁས་པའི་བདག་ཉིད་ནང་བཞིན་གྱི་ཚིག་གཟིགས་པོ་དོན་གཟིགས་པོ་ངས་བཤད་ཤེས་ས་མེད། ཡིན་ཀྱང་ད་དེ་རིང་སློབ་གསོ་མདོར་བསྡུས་ཤིག་མ་སྙིང་གཏམ་ཆུང་ཆུང་ཞིག་མ་བཤད་ན་བསམ། ད་མི་ཟེར་མཁན་པོ་ང་དང་སྨྲ་ཤེས་དོན་གོ་བ་མི་མཚན་ཉིད་ཚང་མཁན་ཅིག་ཡིན་ཟུག་དེ་ཟུག་ཅིག་ཡིན་ན་མཉམ་པོ་ཅི་ཞིག་གི་ལས་ལ་ཡིན་ན་ཡང་འཛིང་མོ་ཆགས། དེ་ཟུག་ཅིག་ཡིན་ན་མཉམ་པོ་དེ་ཐུགས་དགོངས་རྒྱ་ཆེན་མོ་བཞེས་ཏེ་ང་དང་དཀོན་མཆོག་ལ་སྐྱབས་བཅོལ་མཁན་ཅིག་ཡིན་ཟུག་དེ་ཟུག་ཡིན་ན་མཉམ་པོ་ཅི་ཞིག་ཡིན་ན་ལས་ག་ཟུག་ཅིག་བཅོས་ན་འཛིང་མོ་ཙེ་པིག་ཙེ་པིག་ཀ་ཟ་ཧར་རྒྱ་ག་ཡིན་ན་འཛིང་མོ་ང་དང་འཛིང་མོ་ཆགས་ཙེ་ཟུག་ཅིག་ཅི་ཞིག་ན་ཡོང་ག་དེ་ཨན་ཌར་སི་ཊེན་ཌ་བཅོས་ཏེ་འགྲུལ་དགོས་ཤེས་པོ་མ་ནི་གལ་ཆེན་མོ་ཞིག་ང་མཐོང་རག་དེ་ཟུག་ཅིག་ཡིན་ན་མཉམ་པོ་དེ་རིང་ཚིག་རེ་རེ་ཕན་ཐོགས་ན་དེ་ནས་ང་ཆོས་སྦྱིན་པ་ཡིན་ཟུག་བསམ་མ་རག་དེ་ཚོའི་རྒྱུ་རྐྱེན་ལ་བརྟེན་ཏེ་དེ་རིང་ཚིག་རྐང་གཉིས་གསུམ་ཞིག་མ་བཤད་ར། དེ་ཚོ་ཡིན་ན་མཉམ་པོ་ང་རང་གི་བསམ་ཚུལ་དང་ཟུང་དུ་འབྲེལ་མ་ཞུ་ཡོད། དེ་ཚོ་ཡིན་ན་མཉམ་པོ་ཚང་མས་ཐུགས་ཁ་བོར་ཟེར་ནས་རེ་བ་ཞུ་བྱ་ཟིན། དེ་ང་དང་འཛིང་མོ་ཟེར་མཁན་པོ་དེ་ཚོ་ཙེ་པིག་ཙེ་པིག་ཆགས། དེ་ཚོ་ཡིན་ན་མཉམ་པོ་སུ་ཞིག་ཡིན་ན་ཙེ་པིག་ཨན་ཌར་སི་ཊེན་ཌ་བཅོ་དགོས་ཤེས་པོ་མ་ནི་གལ་ཆེན་པོ་ཡང་ཁ་ཅིག་མ་ནི་རང་རྒྱལ་ཆེན་པོ་བཅོས་ཏེ་དེ་ནས་ཡང་རང་གི་སེམས་པའི་ཚེར་ཁ་པོ་རིང་སྟངས་པོ་གཞན་མའི་ཚེར་ཁ་པོ་རིན་མེད་བོར་ཏེ་དེ་ཟུག་བཅོ་མཁན་དེ་ཟུག་མཐོང་འདུག་དེ་ཟུག་ཡིན་ན་མཉམ་པོ་རང་གི་ཅིག་ཅི་ཟེར་ག་ད། སྡུག་བསྔལ་པོ་རིན་ཐང་ཆེན་མོ་ཞིག་བོར། སེམས་པའི་སྡུག་བསྔལ་པོ་རིན་ཐང་ཆེན་མོ་ཞིག་བོར། གཞན་མའི་སེམས་པའི་སྡུག་བསྔལ་པོ་རིན་མེད་བོར་ན་དེ་ནས་ང་དང་སྨྲ་ཤེས་དོན་གོ་མི་མཚན་ཉིད་ཚང་སྟེ་ཡོད་ན་མེད་ན་ཐེ་ཚོམ་མི་འཛུགས་ཟེར་ཞུ་བྱ་ཟིན། ང་དང་མི་ཞིག་ཡིན་ཕྱིན་ཆད་ནས་ནང་པ་ཡིན་ན་ཆོག་ཅི་ཞིག་ཡིན་ན་ད་ང་དང་ཆོས་ག་ཟུག་ཅིག་སྐྱབས་ནས་ནང་པ་ཧིན་དུ་མུ་སི་ལིམ་ད་ཅི་ཅི་ཆོས་བཅོ་ན་ཡང་ང་དང་དཀོན་མཆོག་གསུམ་མེད། ཁོ་རང་ཡང་ད་རང་རང་ང་དང་ང་ཙོགས་བྱས་ན་ནང་པ་སངས་རྒྱས་པ་ཞིག་ཡིན་ཙུག་དེ་ནས་འདི་ཚོ་ཧིན་དུ་མུ་སི་ལིམ་ཅི་ཞིག་ཡོད་ན་ཁོ་དང་ཚང་མ་སྐྱབས་གནས་རེ་རེ་ཡོད་ཀག་རང་གི་སྐྱབས་གནས་རེ་རེ་ཡོད་ནས་སྐྱབས་གནས་དཀོན་མཆོག་གསུམ་མི་ཅི་གསུངས་ཏེ་ཡོད་ཀག་ཞུས་ན་ཚང་མས་མི་རེ་རྒྱལ་ལ་བཅོ་བཟང་པོ་བཅོ། སྡིག་པའི་ལས་མ་བཅོ་དགེ་བ་སྒྲུབ་ཟེར་མཁན་ནི་ཁོ་རང་ཚང་མས་ད་མི་རེ་རེ་ལས་རེ་རེ་ཡོད་ཀག་སྤྱོད་ཚུལ་རེ་རེ་ཡོད་ཀག་བཤད་ཚུལ་རེ་རེ་ཡོད་ཀག་ཡ་ལེ། དེ་ཟུག་ཅིག་ཡིན་ན་མཉམ་པོ་ང་དང་དེ་ཟུག་ཅིག་ང་དང་སེམས་པ་ཞིག་བཏང་གོ་མ་ཆོད་ན་དེ་ནས་ང་དང་སྨྲ་ཤེས་དོན་གོ་མི་མཚན་ཉིད་ཚང་སྟེ་འདུག་ག་ཟེར་ན་དཀའ་ལས་ཁག་པོ་ཞིག་ལངས་ཆགས་ཀྱི་འདུག་ཟེར་ནས་ཞུ་བྱ་ཟིན། འོ་དེ་ཟུག་ཅིག་ཡིན་ན་མཉམ་པོ་ང་དང་མི་ཞིག་ཡིན་ཕྱིན་ཆད་ནས་གཅིག་ནས་གཅིག་ལ་སེམས་པ་བཏང་ནས་གཅིག་ནས་གཅིག་ལ་དངོས་གནས་ཁོ་རང་ང་དང་ཅི་ཞིག་ཡིན་ན་ཁྱིམ་ཚང་ཞིག་ཡིན་ན་ཡང་དེ་ཅིག་འཛིང་མོ་དེ་ཟུག་ཆགས་དེ་ཧར་རྒྱ་ག་ཆགས་དེ་ཟུག་ཅིག་ཆགས་ཡིན་མཉམ་པོ་ཅིག་ཕ་མ་ཟེར་མཁན་པོ་འགྲོགས་ཆ་ཨན་ཌར་སི་ཊེན་ཌ་འགྲོགས་ཆ་བཅོ་དགོས་ཤེས་པོ་མ་ནི་གལ་ཆེན་པོ་ཞིག་ཡིན་ཚུལ་ཞིག་ཞུ་བྱ་ཟིན། མི་ཟེར་མཁན་པོ་ང་དང་མི་རང་ཡང་རང་གི་གཉེན་དྲུང་ཚང་མ་གཅིག་ནས་གཅིག་ག་རང་ཡང་རང་ཕྲུག་ཚང་མ་གཅིག་ནས་གཅིག་ག་མཐུན་སྒྲིལ་རྒྱལ་ལ་ཞིག་བཅོས་ཏེ་འདུག་གོ་མ་ཆོད་ན་དེ་མི་གཞན་མ་ཚང་མས་ཨི་ཛད་བཅོ་ཆ་སང་དཀའ་ལས་ཁག་པོ་ཡིན་ཚུགས། མི་ཚང་མས་རྒྱལ་ལ་བཅོ་ཆ་སང་དཀའ་ལས་ཁག་པོ་ཡིན་ཚུགས། དེ་ཟུག་ཅིག་ཡིན་ན་མཉམ་པོ་ངས་ལག་པ་གཉིས་ཀ་ཐལ་མོ་བརྒྱབ་སྟེ་ང་དང་མི་ཡིན་ན། དངོས་གནས་དཀོན་མཆོག་གསུམ་ལ་སྐྱབས་བཅོལ་མཁན་ཅིག་ཡིན་ན་སུ་ཞིག་ཡིན་ན། ཡང་ང་དང་དཀོན་མཆོག་གསུམ་ལ་སྐྱབས་བཅོལ་མཁན་ཡིན་ཚུགས། ཧིན་དུ་ཡིན་ན་དཀོན་མཆོག་གསུམ་ལ་སྐྱབས་བཅོལ་ཡིན་ཚུགས། ཁོ་རང་མུ་སི་ལིམ་ཡིན་ན་ཨ་ལ་སྐྱབས་བཅོལ་ཡིན་ཚུགས། འདི་ཚོ་ནང་པ་ཡིན་ན་དཀོན་མཆོག་གསུམ་ལ་དང་ང་དང་སངས་རྒྱས་སྐྱབས་བཅོལ་ཏེ་དེ་ཚོ་ཅི་རུ་འགྲུལ་ཏེ་ཚུགས། ཡིན་ན་ཡང་ང་དེ་ནང་པའི་བཤད་སྲོལ་དང་ད་ཅིག་མུ་སི་ལིམ་ཧིན་དུ་བཤད་སྲོལ་ལ་ཐ་དད་ཡོད་དེ་ཚུགས། ཡིན་ན་དཀོན་མཆོག་གསུམ་མི་ཅི་ཡོད་ཀྱི་སྡིག་པ་སྤོང་དགེ་བ་སྒྲུབ་བཟང་པོ་བཅོ་ངན་པ་སྤོང་ཟེར་མཁན་ཚང་མ་མང་ཆེ་ཙོགས་ཡིན་ཚུགས་ཡ་ལེ། མང་ཆེ་ཙོགས་ཡིན་ཚུགས་ཟེར་ར་ཉན་པོ་ཡ་བཤད་སྲོལ་ལ་ཐ་དད་ཡོད་ཀ་ཡ་ལེ། སྤྱོད་སྲོལ་ལ་ཐ་དད་ཡོད་ཀ་ཡ། ཡིན་ན་ཡང་དགེ་བ་སྒྲུབ་སྡིག་པ་སྤོང་ཟེར་མཁན་དུ་ཚང་མ་ཧར་རྒྱ་ང་དང་མི་སུ་ཞིག་ཡིན་ན་ཚང་མས་འོ་བཟང་པོ་བཅོས་ཏེ་འགྲུལ་ཧེ་ཡ་རབས་ཅན་བཅོས་ཏེ་འགྲུལ་ཧེ་ཟེར་མཁན་དུ་ཚང་མ་ཙོགས་ཡིན་ཚུགས། འོ་དེ་ཙོགས་ཅིག་ཡིན་ན་ཉན་པོ་དེ་ནི་ཆ་ཚང་ཐུགས་ལ་བོར་དགོས་ཤེས་པོ་མ་ནི་གལ་ཆེན་པོ་འདུག་ཟེར་ནས་སྙིང་གཏམ་ཆུང་ཆུང་ཅིག་དེ་ཙོགས་ཅིག་ནས་བཤད་དེ་ཡིན། སློབ་གསོ་ཡིན། ཚང་མ་ཕན་ཐོགས་ན་ལག་ལེན་བསྟར། ཕན་མ་ཐོགས་ན་སྤང་བྱ་བཅོས་ཟེར་ཞུ་བྱ། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས།